དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་ལྷག་འཕྲོས་ཀྱི་ཚོགས་དུས་དབུ་འཛུགས་གནང་སོང་། རྩ་བའི་ཚོགས་དུས་དྲུག་པ་འདི་འདས་ལོའི་སྤྱི་ཟླ་9པའི་ནང་ལོགས་ལ་ཚོགས་ཡོད་ཀྱང་། ཚོགས་དུས་ཀྱི་ལས་ཉིན་དང་པོའི་ཐོག་ལ་ཡ་སྤྱི་འཐུས་ཤིག་རྒྱ་མིའི་གཞུང་ཚབ་མི་སྣ་དང་ཐུག་འཕྲད་བྱས་ཡོད་མེད་ཀྱི་གནད་དོན་བྱུང་བ་དང་འབྲེལ་བྱས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་མི་ཉུང་བ་ཞིག་གིས་དགོངས་ཚུལ་ཕེབས་ཡོད་པ་མ་ཟད། ཚོགས་དུས་ཀྱི་ལས་ཉིན་བཞི་པའི་སྔ་དྲོ་དེ་ལ་ཡང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་23ནས་ཆ་ཤས་བླངས་མེད་སྟབས། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར་གྲོས་ཚོགས་ཀྱི་གྲུབ་ཆ་རྩ་འབོར་གསུམ་ཆ་གཉིས་མ་ལོངས་པ་ལ་བརྟེན་ནས་གྲོས་ཚོགས་ཀྱི་ལས་རིམ་ཕྱིར་བཤོལ་གནང་རྒྱུ་བྱུང་ཡོད་པ་རེད། ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་49གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ལས་དོན་བརྩམས་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན། ཚོགས་དྲུང་ལས་ཁུངས་ནས་སྐབས་དེའི་གྲོས་ཚོགས་ཀྱི་ལས་ཉིན་ལྷག་འཕྲོས་དེ་ཚོ་སྤྱི་ཟླ་12ནང་ལོགས་ལ་འཚོགས་རྒྱུའི་ཚོགས་བརྡ་བཏང་ཡོད་ཀྱང་། སྐབས་དེ་དུས་སྤྱི་འཐུས་16ནས་ཚོགས་བཅར་ཐུབ་མིན་གྱི་དགོངས་ཞུ་ཕུལ་ཡོད་སྟབས། གྲོས་ཚོགས་ཀྱི་ལས་ཉིན་ལྷག་འཕྲོས་འདི་ད་ལྟ་བར་དུ་ཕར་འགྱངས་གནང་རྒྱུ་བྱུང་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ཕྱི་ལོ་2024ཟླ་གསུམ་པའི་ཚེས་13། སྔོན་མའི་ལས་ཉིན་གྱི་འཕྲོ་སྐྱོང་གི་དེ་རིང་གི་ལས་ཉིན་དེ་བཞི་པ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་འདི་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་ལྷག་འཕྲོས་འདི་དབུ་འཛུགས་གནང་པའི་སྐབས་ལ་ཡང་ཚོགས་གཙོ་མཆོག་ནས་འབྲེལ་ཡོད་འཛིན་སྐྱོང་གི་ངོས་ནས་གནད་དོན་འདིའི་ཐོག་ལ་ཞིབ་འཇུག་གནང་པའི་སྙན་ཐོ་གྲོས་ཚོགས་ལ་སྙན་སྒྲོན་དང་སྦྲགས། འབྲེལ་ཡོད་སྤྱི་འཐུས་གང་ཟག་དེ་རྒྱ་མིའི་གཞུང་ཚབ་མི་སྣ་དང་ཐུག་འཕྲད་གནང་ཡོད་མེད་ཀྱི་དཔང་རྟགས་གང་ཡང་ར་སྤྲོད་བྱུང་མེད་པ་གསུངས་ཡོད། བཀའ་དྲུང་མཆོག་ལ་ཆེད་ཞུ། སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རྒྱ་ནག་གཞུང་ཚབ་ལས་བྱེད་ཁྲེན་ཧྲུའུ་མིན་གཉིས་སི་ལི་གུ་རིར་ཐུག་འཕྲད་བྱུང་ཡོད་མེད་སྐོར་གྲོས་ཚོགས་ནང་གླེང་སློང་གིས་དཔལ་ལྡན་ཚོགས་གཙོ་སྦྲེལ་པོས་འདི་ལས་ནས་ཁ་གསལ་བཟོ་དགོས་པའི་ལམ་སྟོན་ཕེབས་པ་དགོངས་པ་ལྟར། འདི་ལས་ནས་གནས་ཚུལ་ཡོང་ཁུངས་དང་འབྲེལ་ཡོད་ཁག་བརྒྱུད་རྩད་ཞིབ་མཐིལ་ཕྱིན་ཞིབ་འབྲས་ཀྱི་གནད་དོན་སྙན་སེང་ཞུ་རྒྱུ་ཁག་གཤམ་གསལ་ལྟར། དང་པོ། རྒྱ་ནག་གཞུང་ཚབ་ལས་བྱེད་དེ་བཞིན་ཕྱི་ལོ་2023ཟླ་བ་7པའི་ཚེས་6གི་ཉིན། ཉིན་གུང་སི་ལི་གུ་རི་མའི་ཕ་ར་ཊི་རི་སོར་ཞེས་པའི་མགྲོན་ཁང་དེར་འབྱོར་ནས་ཞག་སྡོད་བྱས་ཡོད་འདུག་གཉིས་པ། གོང་ཚེས་ཀྱི་དུས་ཚོད་དེ་རང་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རོགས་པ་གཅིག་བཅས་མགྲོན་ཁང་དེ་རང་ལ་ཕེབས་ཡོད་པ་རེད་འདུག་གསུམ་པ། མགྲོན་ཁང་དེའི་ནང་དོ་བདག་གཉིས་ཐུག་འཕྲད་བྱས་ཡོད་པའི་དངོས་དཔང་ར་འཕྲོད་པ་ཐུབ་པ་མི་འདུག་པ་བཅས་དེ་དོན་སྙན་སེང་མཛད་ཕྱོགས་ཡོང་བ་མཁྱེན་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2023ཟླ་བ་11པའི་ཚེས་6ལ་ཕུལ་ཟེར་ནས་དེ་རེད། དེ་ཡིན་ཏེ། ད་ལྟ་དེ་ད་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྙན་འཛུགས་ཀྱི་གནས་བབ་དེ་གཞི་རྩ་མེད་པ་གཙང་མ་ཆགས་ཟིན་པ་རེད། ཨ་ནི་དེ་རིང་འདིའི་ཐོག་དམིགས་བསལ་བགྲོ་གླེང་གང་ཡང་དགོས་ཡ་མཐོང་མ་སོང་། ཁ་སྔོན་ང་ཚོ་ད་ཕྱི་ཟླ་9པའི་གི་གྲོས་ཚོགས་ད་གིན་གོང་དུ་ཞུ་བ་ནང་བཞིན་ཚོགས་ཐེངས་གཅིག་ཙམ་རེད་མ་གཏོགས་ཉིན་གང་བགྲོ་གླེང་གནང་བའི་གི་གོ་སྐབས་བྱུང་བ་རེད། དེ་ཡིན་དུས། དེ་རིང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་འདི་ལོའི་གི་ཕྱི་ཟླ་9པའི་ཚེས་19ཉིན་ཚོགས་དུས་དྲུག་པའི་གི་ལས་ཉིན་དང་པོ་དང་འབྲེལ་བའི་ནང་ལ། བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གཉིས་བར་ལས་རིམ་རྣམ་གཞག་བསྟན་པ་དང་འབྲེལ་བའི་ཕན་ཚུན་ཚིག་རྩུབ། ཟུར་ཟ། དམའ་འབེབས། སྐྱོན་འཛུགས་བྱས་པ་ཆ་ཚང་གྲོས་ཚོགས་ཀྱི་སྡེ་ཚན་ནས་ཕྱིར་འཐེན་ཞུ་ཡག་གི་ཐག་གཅོད་ཞུ་ཡ་ཡིན། ད་དེ་ནས་བཟུང་སྟེ་ནམ་མཁའ་གཡའ་དག་ས་གཞི་འདི་དག་ཆགས་པ་ཡིན་ཏེ། འདི་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་བརྒྱུད་ཨ་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་ཁྲིམས་ཐག་ཆོད་པའི་གི་གཙང་མ་བཟོ་ཐུབ་པ་དེ་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་སྤྱི་འཐུས་སྒེར་རེད། རྩ་དོན་འཐབ་རྩོད་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་རེད། དེ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རེད། ཨ་ནི་འབྲེལ་ཡོད་བདེ་སྲུང་ལས་བྱེད་ཚང་མར་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དང་ཨ་ནི་དེ་ག་ནང་བཞིན་གྱི་འབྲེལ་ཡོད་མང་པོ་ཞིག་ལ་ད་སེམས་ཚོར་བྱུང་ཡོད་རེད། བར་སྐབས་གཅིག་ནས་དེ་དཀའ་ངལ་ཡང་ཚང་མ་ལ་བྱུང་ཡོད་རེད། ཡིན་ན་ད་དེ་རིང་འདི་གཙང་མ་ཆགས་པ་ཡིན་དུས་ཕན་ཚུན་འཁོན་འཛིན་རེད། ཨ་ནི་དེ་ག་ནང་བཞིན་གྱི་རྣམ་རྟོག་དེ་འདྲ་མ་ཟ་བའི་ཐོག་ནས་ཚང་མ་ཐུགས་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལར་ནས་ད་རང་གཞན་རོགས་གསུམ་སུ་ཡིན་ན་ཡང་ད་བདེན་པ་མིན་པའི་སྐྱོན་བརྗོད་བྱེད་ཡ། སྙོན་འཛུགས་བྱེད་ཡ། དེ་འདྲ་བྱས་པ་ཡིན་ན་དེ་འཇིག་རྟེན་མི་ཆོས་རེད། ད་ག་ནང་བཞིན་གྱི་ལས་རྒྱུ་འབྲས་རེད། དངོས་ཡོད་གནས་ཚུལ་ལ་ཡང་རུང་གི་མ་རེད། དེ་ཡིན་དུས་ན་མི་ཚང་མས་ད་ཅིག་མ་འོངས་པ་དེ་འདྲས་མ་ཡོང་ཡ་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་ང་རང་འདྲ་བོ་བྱས་ན་ང་རང་གི་གནས་སྟངས་ག་འདྲ་ཆགས་ཡོད། ཨ་ནི་ངའི་གི་ད་ལྟ་བར་དུ་ཅིག་སོ་སོ་གི་ཆབ་སྲིད་ལངས་ཕྱོགས་ལྟ་བ་ཁུར་སྟངས་བོད་བསྟན་པ་ཆབ་སྲིད་ གོང་ས་སྐྱབས་མགོན་རིན་པོ་ཆེ་ཆེ་མཐོང་ག་བ་ཐོག་ནས་ཡིན་པ་ཡིན་ན་ཅིག་དངོས་གནས་བསྟན་དགྲ་རྒྱ་མི་དམར་པོ་དང་དུས་ནམ་ཡང་ཁོ་འབྲེལ་བ་མེད་པ་དེ་གསལ་པོ་ཡིན་པ་དེ་ང་རང་གིས་ཤེས་ཀྱི་ཡོད་རེད། ཡིན་ན་གྲོས་ཚོགས་ཀྱི་ནང་ལ་གླེང་སློང་བྱུང་། འདི་ནང་བཞིན་བདེ་སྲུང་ལས་ཁུངས་བརྒྱུད་ནས་དྲི་རྩད་འདྲ་བོ་ཅིག་བྱུང་། དེ་བྱུང་དུས་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་ཟང་ངེ་ཟིང་ངེ་འདྲ་མང་པོ་ཅིག་ཡོང་དུས་ཨ་ནི་དེ་ཚོ་བེད་སྤྱོད་བཏང་ནས་སྤྱི་ཚོགས་ཐོག་ལ་མང་པོ་ཅིག་ཡོང་གི་འདུག་དེ་འདྲ་གི་གནས་སྟངས་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ཏིས་དམ་པོ་འདྲ་བོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་རེད། དེ་ལ་བརྟེན་ནས་ད་བཀའ་ཤག་ཡིན་པ་ཡིན་ན་འདྲ། བདེ་སྲུང་ལས་ཁུངས་ཡིན་པ་ཡིན་ན་འདྲ། དེ་ཚོ་གིས་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་ཡོད་རེད། དེ་བརྒྱུད་རིམ་ནང་ལ་ང་ཚོ་གིས་ད་ཚང་མ་ཤེས་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། རྒྱབ་ལྗོངས་ཀྱི་བརྒྱུད་རིམ་དེ་ཚོ་ནང་ལ་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཚད་ལྡན་དེ་ཚོ་གིས་ཁོ་དེ་འདྲ་ཅིག་གནས་སྟངས་བྱེད་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ད་གནས་ཚུལ་དེ་ད་དེ་རིང་བདེ་སྲུང་ལས་ཁུངས་ནས་བཀའ་ཤག་ལ་ཡར་ཕུལ། བཀའ་ཤག་ནས་ཨ་ནི་གྲོས་ཚོགས་ལ་བྱས་ནས་གྲོས་ཚོགས་ཚོགས་གཙོ་གིས་ད་ལྟ་ཡི་གེ་མར་སྙན་སྒྲོན་ཞུས་པ་ནང་བཞིན་ཨ་ནི་གནས་སྟངས་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ཅིག་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དང་མང་པོ་ཡོད་རེད། ཡང་ཁ་ཤས་ཀྱིས་ཅིག་གཞི་མེད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱས་ནས་ད་རྣམ་པ་ཚོ་གསར་འགོད་པ་རྣམ་པ་ནི་གིས་མཁྱེན་ཡོད་རེད། ཁ་སང་ཐུགས་སྣང་ཆེན་པོ་ཞེ་པོ་གནང་གི་ཡོད་རེད། བརྒྱུད་ལམ་མང་པོ་བྱས་ནས་ཕལ་ཆེར་བོན་པོ་དེ་ཚོ་ལ་དངུལ་ཡོད་མ་རེད་ལབ་ཡ་བཟོ་འདྲ་བོ་དང་། ད་ང་ད་ལྟ་སློབ་གྲྭ་ཅིག་ལ་བསྡད་ཡོད་རེད། སློབ་གྲྭ་དེ་ཚོ་ལ་འགྲོ་སོང་བཏང་ཡ་ཡོད་མ་རེད། ཨ་ནི་ཁོ་རང་ཚོ་རྒྱ་མི་ལ་བརྟེན་དགོས་རེད་ཟེར་ཡ་བཟོ་འདྲ་བོ་དང་། ཨ་ནི་ང་མེ་ཧྥ་ཡ་ཧོ་ཊེལ་དེ་བ་ལ་སྔོན་མ་གསུང་ཆོས་ཀྱི་པར་འདྲ་བོ་བཏོན་ནས་ག་བ་ག་ས་ལ་སྤྲད་བསྡད་ཡ་བཟོ་འདྲ་བོ་དེ་འདྲ་བྱེད་བསྡད་འདུག་དེ་ཚོ་མ་བྱས་ན་ཡག་པོ་ཡོད་རེད། དེ་ཚོ་ང་ཚོ་ཚང་མ་རང་བཞིན་སུ་གཅིག་ལ་ཨ་ནི་ཕན་ཐོགས་ཡ་ཡོད་མ་རེད། འོ་དེ་འདྲ་བོ་ཅིག་ཡིན། ད་འདིའི་ཐོག་ལ་ང་དམིགས་བསལ་གྱི་ད་ལན་འདི་འདྲའི་ད་འདི་ཞུ་ཡ་གང་ཡང་མེད། ཚོགས་གཙོ་གིས་ཡིན་ནའི་མ། བདེ་སྲུང་ལས་ཁུངས་བཀའ་ཡིག་དང་བཀའ་ཤག་འདི་གའི་ཚང་མ་མར་ལྗགས་ཀློག་གནང་བ་རེད། གསལ་བཤད་བྱས་པ་རེད། གྲོས་ཚོགས་འཐུས་མི་ཚང་མའི་ཐོག་ནས་ད་ག་རང་ག་ལ་ཡ་ངོས་ལེན་མ་སོང་གནང་བྱས་འདུག་སེ་འགྲོ་བསྡད་པ་རེད། དེའི་ནང་ནས་ཚོགས་གཙོ་གིས་ད་ལྟ་བར་དུ་གི་བྱུང་རིམ་འདི་གའི་ཚང་མ་ལོ་ཕྱི་རྟེན་ཡིན། རེད་བ། ཚང་མ་ལོ་གྲོས་ཚོགས་དེབ་ཐེར་ནས་མར་སྟོན་གྱི་ཡིན་ཟེར་བཀའ་གནང་བ་རེད། ཨ་ནི་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཞེས་གསུངས་པ་རེད། ཨ་ནི་ཚོགས་གཙོས་ཀྱིས་ད་གྲོས་ཚོགས་ནང་ལ་བཀའ་འདི་གནང་བྱས་གྲོས་ཚོགས་མར་ཞི་འཇམ་པོའི་ངང་ལ་འགྲོ་གི་ཡོད་པ་འདི་ལ་ཡ་དེ་དེ་བཞིན་འདུག་སེ་མར་མུ་མཐུད་འགྲོ་ཡ་ཅིག་རེད་མ་གཏོགས་ཅིག་འདི་ལས་སྤྲོས་པའི་གི་ད་བར་གྱི་བྱུང་རིམ་ཐོག་ལ་ཡ་རྒྱབ་བཤད་བརྒྱབ་བྱས་ང་མ་འདྲ་བ་ཞུ་ཡ་དེ་འདྲ་གང་ཡང་མེད། རྩ་བའི་དེ་རིང་དབུ་འཛུགས་གནང་པའི་གྲོས་ཚོགས་ཀྱི་ཚོགས་དུས་འདི་ནི་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་དེ་ཆགས་ཀྱི་ཡོད་པ་དང་། ཚོགས་འདུའི་ཐོག་ལ་ཉེ་ལམ་སྐུ་ཚེའི་འཕེན་པ་རྫོགས་པ་བོད་མི་མང་སྤྱི་འཐུས་ཟུར་པ་གྲའུ་དཔོན་རིན་ཆེན་ཚེ་རིང་ལགས་དང་། སྤྱི་འཐུས་ཚོགས་གཞོན་ཟུར་པ་གྲྭ་ཆེ་ཕུན་རབ་བློ་བཟང་དར་རྒྱས་ལགས། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌའེ་ན་ཕན་སི་ཊན་ལགས་བཅས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་། ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོ་སོགས་འཁོད་པའི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གཏན་འབེབས་གནང་པ་མ་ཟད། ཚོགས་དུས་འདི་ནི་རྐང་ལས་བསྡོམས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་སྟབས། དེ་རིང་ནས་ཕྱི་ཚེས་16བར་ནང་སྲིད་དང་ཤེས་རིག་དཔལ་འབྱོར། ཕྱི་འབྲེལ། བདེ་སྲུང་དང་འཕྲོད་བསྟེན་བཅས་ལས་ཁུངས་ཁག་དྲུག་གིས་སྤྱི་ལོ་2022དང་2023ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་དང་སྦྲགས་བགྲོ་གླེང་གནང་གི་ཡོད་པ་རེད།